ཕྲ་མོ་ཙམ་གྱིས་ཀྱང་རང་རྒྱུད་ཡོངས་སུ་འཆིང་བས་མ་བསྡམས་པ་ཞིག་དེ་དེ་འགན་རང་གིས་འཁུར་ཐུབ་པ་ཅིག་དེ་བྱུང་རྒྱུ་ཡོད་རེད་གསུངས་རེད། བྱུང་རྒྱུ་ཡོད་པ་བརྒྱ་ཆ་100་རེད་དེ། ཨེ་བྱུང་མི་བྱུང་ལྟ་རྒྱུ་དེ་ད་རང་ལ་རག་ལས་པ་ཅན་གྱི་རེད། ཨེ་བྱུང་མི་བྱུང་ཉི་མ་སྔ་རོ་ཙམ་ཡང་ལྟ་མ་བྱུང་མཁན་གྱི་ཁ་རོག་བྱུང་བ་ཤོག་ཅིག་ཟེར་ནས། དེ་ས་ཀ་སྐད་ལ་སྐོར་ར་རྒྱས་སྡོམ་པ་བུ་ལ་ཐོས་པ་ཐུག་དེ་ནས་སངས་རྒྱས་ཐམས་ཅད་ལ་བོས་བསྡད་པ་སྐྱིད་པོ་གཅིག་གིས་བྱུང་རྒྱུ་མེད་པ་བརྒྱ་ཆ་100་རེད། རང་གི་འགན་དེ་རང་གིས་ཁུར་ནས་ཅིག་འགྱོད་པ་བྱེད་རྒྱུ་ཡོད་ན་རང་གིས་བྱེད། བཤགས་སྡོམ་བྱེད་རྒྱུ་ཡོད་ན་རང་གིས་བཤགས། སྡོམ་པ་ལེན་རྒྱུ་ཡོད་ན་རང་གིས་བསྡམས་ནས། གོམ་པ་ཡིན་ན་རང་གིས་སྤོ་ནས་སླེབས་སའི་ས་ལ་རང་སླེབས་དགོས་རྒྱུ་རེད་མ་གཏོགས། སྐྱིད་པའི་སངས་རྒྱས་ཐམས་ཅད་སྐྱིད་ཤོག་སྐྱིད་པོ་ཟེར་ནས་དེ་གཡོག་པོ་བདའ་བསྡད་རྒྱུ་ཅན་གྱི་ཡོང་རྒྱུ་མེད་པ་བརྒྱ་ཆ་100་རེད་གསུངས་ནས། ཕྲ་མོ་ཙམ་གྱིས་ཀྱང་མ་གོས་པ་བྱ་དགོས་གསུངས་རེད། ཚེ་འདི་ནས་སྡིག་པའི་གི་ལས་བསགས་པ་མེད་ཀྱང་ནི། འཁོར་བ་ཐོག་མ་མེད་པའི་གི་དུས་ནས་བསགས་པའི་གི་ལས་ཀྱི་མཐའ་མི་ངེས་སོ། ང་རང་ཚོ་གི་དེ་རིང་ཉི་མ་འདི་ལ་དགེ་བ་ངས་ག་ཚོད་བསགས་འདུག་སྡིག་པ་ག་ཚོད་བསགས་འདུག་རང་ཚོ་ཅིག་ལྟོས་དང་། ག་རེ་ཀོ་རེ་དང་ཅིག་སྡིག་པ་དེ་རིང་ཅི་ཡང་བྱེད་རྒྱུ་རག་མི་དགེ་བ་ཁོ་ན་རང་གི་བསམ་བསམ་ལྟ་བུ་ཡོད་ཀྱི། ཉི་མ་དང་སྐར་མ་ཙམ་གྱིས་ཡོད་པ་ཙམ་གྱིས་ནི་ཡིད་ཆེས་བྱས་ནས་ཐག་བཅད་ནས་ཅི་ཐུབ་སྟེ། ང་རང་ཚོ་གི་ཚེ་རབས་སྔ་མ་སྔ་མ་རྣམས་སུ་བསྐལ་པ་ནས་བསྐལ་པའི་མཐའ་བར་ཐུག་གི་བར་དུ་ལ་ང་རང་ཚོ་གི་མི་དགེ་བའི་གི་ལས་བསགས་ཟིན་པ་ཅིག་ག་ཚོད་དང་ག་ཚོད་ཡོད་རྒྱུ་རེད། རང་གི་ཤེས་པ་དང་དྲན་པས་ཡོངས་སུ་ཟིན་མ་ནུས་པའི་གི་རང་གི་དྲན་ཤེས་ཀྱི་གི་ར་བ་ལས་ཡུལ་དང་ཡུལ་ལས་ཡོངས་སུ་འདས་ཟིན་པའི་གི་སྐྱེ་བ་ཚེ་རབས་སྔ་མ་མ་རྣམས་སུ་ལ་ག་ཚོད་ག་ཚོད་བསགས་ཚར་ཡོད་རྒྱུ་རེད། དེ་ལྟ་བུ་ཅན་གྱི་ཡིན་དུས། སྔོན་འགྱོད་ཕྱི་སྡོམ་འོ་བྱེད་ཐུབ་དགོས་ཀྱི་རེད་གསུངས། དེ་ལྟ་བུའི་གི་མྱོང་འགྱུར་གྱི་ནི་ལས་ཀྱང་ནི་བསམ་གྱིས་མི་ཁྱབ་པ་ནི་ཡོད་པས་ན། ད་ལྟ་དགེ་བ་འབའ་ཞིག་བྱས་པ་དང་ནི། སྟོང་པ་ཉིད་ལ་གོམས་པ་བྱས་པ་རྣམས་ལ་ནི། ཕྱི་མ་ངན་སོང་ལ་སོགས་པ་སྐྱེ་འགྱུར་གྱི་ནི་ལས་བག་ལ་ཉལ་དུ་ཡོད་པ་ནི་དམིགས་པའི་མཐུས། མངལ་དུ་ལྷུང་ནས་ཚེ་འདི་སྨིན་ཏེ་སྡུག་བསྔལ་བའོ་ཡོད་དེ་གསུངས་དུས་ཙ་ནས། ཚེ་རབས་སྔ་མ་རྣམས་སུ་བསགས་བཞག་པའི་གི་སྡིག་པ་མི་དགེ་བ་ཡོད་དོ་ཅོག་ཐམས་ཅད་དེ། ཚེ་འདི་ཉིད་ཀྱི་སྟེང་དུ་ལ་ང་རང་ཚོ་གི་ད་ཚེ་ཆུང་བྱིས་པའི་དུས་ནས་དུས་ད་ལྟ་བར་དུ་ལ་རྒྱུ་དམ་པའི་ཆོས་རྣམ་དག་རྐྱེན་དགེ་བའི་བཤེས་གཉེན་རྣམ་དག་གིས་ཡོངས་སུ་ཟིན། གྲོགས་རང་གི་དད་པ་དང་དམ་ཚིག་ལྟ་བ་རྣམ་པར་དག་པའི་གིས་ཡོངས་སུ་ཟིན་པའི་དེ་འདྲའི་གི་རྒྱུ་རྐྱེན་ཕུན་སུམ་ཚོགས་སོང་བའི་རྒྱུ་མཚན་ལ་བརྟེན་ནས། ཚེ་འདི་ཉིད་མགོ་འབུས་ནས་དུས་ད་ལྟའི་བར་དུ་དགེ་བ་སྐྱིད་པོ་ཁོ་ན་བསྒྲུབ། དགེ་བ་རྐྱང་རྐྱང་བསྒྲུབ། དེ་ནས་ཕར་ལྟ་དུས་ཙ་ནས་དགེ་བ་ག་ཚོད་སྒྲུབ་བྱེད་མཁན་གྱི་མི་དེ་ཚེ་གང་པོ་དེ་ལ་ནད་ནི་དེ་ལ་མང་བྱེད་མཁན། ཆག་སྒོ་བར་ཆད་དེ་ལ་ཆེ་མཁན་འདྲ་བོ་དེ་འདྲ་ཡོད་རེད་གསུངས་པ་རེད། དེ་ཡོད་དགོས་པ་དེ་ག་རེ་བྱས་པ་རེད་ཟེར་ན། ཚེ་རབས་སྔ་མ་རྣམས་སུ་བསགས་ཟིན་པའི་གི་ལས་དང་ཉོན་མོངས་བག་ཆགས་ཐམས་ཅད་དེ་ཚེ་འདི་ཉིད་ཁྱོད་ཀྱི་ཆོས་རྣམ་དག་དེ་རྒྱུ་ཆོས་རྣམ་དག་དེ་སྒྲུབ། རྐྱེན་དགེ་བའི་བཤེས་གཉེན་གྱིས་ཟིན། གྲོགས་རང་གི་དད་པ་དང་ལྟ་བ་ཡིད་ཆེས་ཀྱིས་ཡོངས་སུ་ཟིན་དགོས་པའི་རྒྱུ་རྐྱེན་ཕུན་སུམ་ཚོགས་པ་ལ་བརྟེན་ནས་སྔོན་བསགས་ཀྱི་སྡིག་པ་དང་སྒྲིབ་པ་ཐམས་ཅད་ལུས་རྟེན་འདིའི་སྟེང་དུ་ལ་ཡོངས་སུ་ཟད་དེ་མཐའ་ཡོངས་སུ་མེད་པར་བྱས་ནས་དེ་ནི་རྩ་མེད་གཙང་དག་བྱས་ཟིན་པའི་དེའི་གི་རྒྱུ་མཚན་རེད་གསུངས་རེད། ཁྱོད་ཀྱིས་ཆོས་སྒྲུབ་པའི་གི་རྒྱུ་མཚན། ཆོས་སྒྲུབ་པའི་གི་བཀའ་དྲིན་ལ་བརྟེན་ནས་སྔོན་བསགས་ཀྱི་ལས་ངན་པའི་གི་རྣམ་སྨིན་དེ་ད་ལྟའི་གི་ལུས་རྟེན་འདི་ལ་ཟད། ད་རེས་སྐད་ཟད་ན་ཟད་རྒྱ་ཟད་ཅི་བྱས་ནས་དེ་ནི། ཁྱོད་ཐར་པ་ནས་ཐར་པའི་ཞིང་། བདེ་བ་ནས་བདེ་བའི་ཞིང་དུ་ལ་ཡར་ཁ་བསྐོར་ནས་བཟུང་སྟེ་འགྲོ་རྒྱ་འགྲོ་རྒྱུ་སངས་རྒྱས་ཀྱི་ཞིང་དུ་ཡར་འགྲོ་གི་ཆོག་རྒྱུ་ཅན། འོ་དེ་ལྟ་བུ་ཅན་གྱི་དེ་ནི་རྒྱུ་མཚན་དེ་རེད་གསུངས་རེད། ཡང་ལོག་ལྟ་ཅན་གྱི་གང་ཟག་རྣམས་ཀྱིས་ཕལ་ཆེར་ཆོས་སྒྲུབ་ཉན་ས་མ་རེད་མ་གཏོགས། ཆོས་སྒྲུབ་སུས་བྱས་པ་དེ་ལ་སྡུག་བསྔལ་དེ་ལ་མང་བ་འདུག་བསམ་པ་ལྟ་བུ་དེ་འདྲའི་ལོག་ལྟ་བཤད་སྲིད་ཀྱི་རེད་དེ། ཧ་ཤད་ཧུ་ཐུག་བྱུང་བ་དེ་ཁྱོད་ཀྱིས་མ་ཤེས་པ་རེད། ཚེ་རབས་སྔ་མ་རྣམས་སུ། དེ་ལ་ལོག་ལྟ་བཤད་རྒྱུ་ཡོད་མ་རེད། ཁྱོད་ལ་ཆོས་ལ་ཡིད་ཆེས་ལྷག་པར་དུ་བྱེད་དགོས་པ་ཅན་གྱི་རེད། གང་ཡིན་ཟེར་ན་ཁྱོད་ལ་ཆོས་ལྷག་པར་སྒྲུབ་པའི་ནུས་པ་ཁྱད་པར་ཅན་དེ་ལ་བརྟེན་ནས་ཁྱོད་ཆོས་སྒྲུབ་དགོས་པའི་རྒྱུ་མཚན་དེ་ལས་དང་སྡུག་བསྔལ་ཐམས་ཅད་གཞོམ་པའི་ཆེད་དུ་ཨེ་མི་རེད། ཁྱོད་ཀྱིས་སྦྱང་བྱ་སྤྱོད་པའི་ལས་སྡིག་པ་སྡུག་བསྔལ་ཐམས་ཅད་རང་ཐོག་ལུས་ཐོག་འདིའི་སྟེང་དུ་ཚུར་སྨིན་སོང་རྒྱུ་ཅན་དེ་ཁྱོད་ལས་ཐམས་ཅད་བྱུང་ཟིན་པའི་རྒྱུ་མཚན་དུ་ཁྱོད་ཀྱི་ནུས་པ་རྙེད་པའི་རྒྱུ་མཚན། ཆོས་ཟེར་མཁན་དེ་འདྲའི་ནུས་པ་ཁྱད་པར་ཅན་གྱི་ཡིན་པ་དེ་ཧ་དེ་གོ་བ་དོན་དེ་རྟོགས་པའི་ཐོག་ནས་ཆོས་ལ་ཡིད་ཆེས་ཟབ་རུ་འགྲོ་དགོས་པ་ཅན་གྱི་དང་། དམ་ཚིག་དང་དད་པ་བརྟན་རུ་འགྲོ་དགོས་པ་ཅིག་གནད་འགག་རེད་མ་གཏོགས། ཅི་བི་ཡང་ང་ཆོས་བྱས་ཚར་ནས་དེ་ལ་སྡིག་སྡུག་བསྔལ་མང་བ་འདུག་ཟེར་ནས་ལོག་ལྟ་བཤད་པ། ལོག་ལྟ་བཤད་པ་སོགས་དེ་འདྲའི་བྱུང་ན་དེ་རང་གིས་མ་ཤེས་པ་དང་མ་རྟོགས་པ་དང་ཆོས་དང་ཆོས་ཀྱི་དོན་དག་ཆོས་ཀྱི་བྱེད་ལས་སོགས་རྩ་ནས་མ་གོ་བ་གི་དེ་ནི་གནད་འགག་ཆགས་བསྡད་ཡོད་རེད་གསུངས་རེད། ཁྱོད་ཀྱིས་ཆོས་ཀྱི་གནད་འགག་དེ་ཤེས་ན། ཕན་པའི་འབྲས་བུ་དེ་དངོས་སུ་བྱེད་པ་ལ་བརྟེན་ནས་དངོས་སུ་རང་དོན་དེ་ནི་སྨིན་བསྡད་པ་དེ་རེད་གསུངས་ཏེ། དེ་ཡིན་དུས་སྡུག་བསྔལ་བ་ཡང་ཡོད་དེ། རྡོ་རྗེ་གཅོད་པ་ལ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་སྤྱོད་པའི་བྱང་ཆུབ་སེམས་དཔའ་མནར་ཞིང་རབ་ཏུ་མནར་བར་གྱུར་ཏེ། དེ་མ་འོངས་པ་ན་སྡུག་བསྔལ་མྱོང་བར་འགྱུར་བའི་ལས་ཚེ་འདིར་སྨིན་པའོ་ཞེས་གསུངས་གསུངས་ཏེ་སྟོན་པ་བཅོམ་ལྡན་འདས་ཀྱིས་གསུངས་པ་རེད། ས་ཐོབ་ཟིན་པ་དང་བྱང་ཆུབ་སེམས་དཔའ་ཡོངས་སུ་གྱུར་ཟིན་པའི་དེ་དག་ཐམས་ཅད་ཀྱིས་ཆོས་སྒྲུབ་ཀྱིན་སྒྲུབ་ཀྱིན་ལ་ཡང་དེ་ནི་སྡུག་བསྔལ་གྱིས་ཡོངས་སུ་མནར་བྱེད་མཁན་གྱི་ཁ་ལ་ཟ་ཡ་མེད་པའི་སྡུག་བསྔལ། རྒྱབ་ལ་གོན་ཡ་མེད་པའི་སྡུག་བསྔལ་ལ་སོགས་པའི་སྡུག་བསྔལ་རྣམ་གྲངས་མང་པོ། ཚེ་ཐུང་བ་ནད་མང་པ་ལ་སོགས་པ་དེ་འདྲའི་སྡུག་བསྔལ་མང་པོ་མནར་སྲིད་ཀྱི་རེད་གསུངས། དེ་མནར་བའི་རྒྱུ་མཚན་ག་རེ་ཟེར་ན། ཁྱོད་ཀྱིས་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་དོན་ཟབ་མོ་ཡོངས་སུ་རྟོགས་ཤིང་། དོན་ཟབ་མོ་ཡིད་ལ་འདོན་ཞིང་བྱེད་ཅིང་ཚིག་ཁ་ཏོན་དུ་བརྗོད་པ་ལ་སོགས་པའི་མཐུ་དང་ནུས་པ་སོགས་ལ་བརྟེན་པའི་རྒྱུ་མཚན་གྱིས་སྔོན་བསགས་ཀྱི་སྡིག་པ་མི་དགེ་བ་མང་། སྡིག་པ་མི་དགེ་བ་མང་པོ་ཅན་གྱིས་མ་འོངས་པའི་ཕྱི་རབས་དུས་སུ་རྣམ་སྨིན་གྱི་སྡུག་བསྔལ་མྱོང་བཞིན་གྱུར་པའི་རྒྱུ་མང་པོ་ཅན་གྱིས་ད་ལྟའི་ལུས་རྟེན་འདིའི་ཐོག་ཏུ་ཡོངས་སུ་སྨིན་ཞིང་། ལུས་རྟེན་འདིའི་ཐོག་ཏུ་ལས་ངན་པ་མཐའ་དག་ཡོངས་སུ་སྤྱོད་ཅིང་མཐའ་དག་ཡོངས་སུ་རྩ་མེད་གཙང་དག་བྱེད་པའི་ད་ལྟའི་གི་དེ་ནི་ཆོས་དེ་ལམ་དུ་སོང་བའི་གི་རྟགས་དང་། ཆོས་དེ་གནད་དུ་སྨིན་པའི་གི་རྟགས་དང་། གནད་འགག་ཏུ་ཕོག་པའི་གི་རྟགས་འདྲ་པོ་ཅིག་དེ་འདྲ་རེད། བྱུང་རྒྱུ་ཡོད་པ་དེ་འདྲ་རེད་གསུངས་རེད། ད་ཚེ་འདི་ཉིད་སྨིན་ཚར་དུས་ཚེ་རྗེས་མ་རྣམས་སུ་དེ་ནས་ཁྱོད་ལ་ལས་རྣམ་པ་ངན་པ་ཅིག་སྨིན་དགོས་ཀྱི་ཡོད་ན་ཡང་ཨེ་སྨིན་བསམ་ན་ཡང་ཁྱོད་ལ་སྨིན་རྒྱུ་མེད་པ་100%་རེད། གང་ཡིན་ཟེར་ན་རྒྱུ་ཐམས་ཅད་རྫོགས་ཚར་བ་རེད་བ། སྡུག་བསྔལ་གྱི་རྣམ་སྨིན་འབྲས་བུ་སྡུག་བསྔལ་མྱོང་བཞིན་གྱུར་པའི་རྒྱུ་སྡིག་པ་ཐམས་ཅད་ཁྱོད་རྩ་མེད་གཙང་དག་བྱུང་ཚར་བ་ཡིན་དུས་མ་འོངས་པ་ན་ད་རྣམ་སྨིན་ངན་པ་ལ་སྤྱོད་མི་དགོས་པ་100%་རེད་གསུངས་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་འདྲ་གསུངས་འདུག་གསུངས་རེད། ཞེས་དང་། དེ་བཞིན་དུ་སྡིག་པ་འབའ་ཞིག་ཞེས་པའང་དགེ་བའི་གི་ལས་ཀྱི་མྱོང་འགྱུར་ཕྲ་མོ་ཡོད་པ་འཕྲལ་དུ་སྨིན་པའང་ཡོད་གསུངས་ཏེ། དེ་འདི་ཡང་མི་ཁ་ཤས་ཤིག་འདི་སྲོག་གཅོད། རྐུ་བྱེད། དབུགས་ལེན། མགོ་སྐོར་གཏོང་། ད་རྐུ་ཇག་འཕྲོག་གསུམ་བྱས་ནས་སྡུག་རུས་སྡུག་ཚད་མི་དགེ་བཅུ་མཚམས་མེད་ལྔ་བྱས་བསྡད་པའི་མི་དེ། སྡིག་པ་ག་ཚོད་བྱས་ན་ལམ་འགྲོ་དེ་ཆད་མེད་མི་ཅན་གྱི་ཡང་ཇེ་ཤུགས་ཤུགས་ཇེ་དར་དར། ནད་ལ་ན་ཚ་མེད་མི་ཅིག་ཚེ་རིང་བ་ནད་མེད་པ་ལྟ་བུ་དེ་འདྲའི་བྱུང་བསྡད་མཁན་འདྲ་པོ་ཡང་ཡོད་སྲིད་ཀྱི་རེད། དེ་འདྲ་ཡོད་རེད་གསུངས་རེད། དེ་ཡོད་པའི་རྒྱུ་མཚན་ག་རེ་ཟེར་ན། ཁོ་གིས་བྱས་པའི་གི་སྡིག་པ་ཐམས་ཅད་སྡིག་པ་ཧ་ཅང་གི་ཆེ་ཐིག་དེ་གོ། སྡིག་པ་ཆེ་ཟིན་པའི་རྒྱུ་མཚན་ལ་བརྟེན་ནས་སྔ་མའི་གི་དགེ་བ་ཐམས་ཅད་ཕྲན་བུ་བྱེད་དགོས་པ་དེ་གི་ད། དགེ་བ་གི་སྔོན་བསགས་ཀྱི་དགེ་བ་བསོད་ནམས་འདྲ་བོ་ཕྲན་བུ་ཡོད་དགོས་པ་དེ་ལུས་རྟེན་འདིའི་སྟེང་དུ་ཕར་སྨིན་ནས་ཁྱོད་ཀྱི་རྒྱུད་ལ་ད་དགེ་རྩ་ཕྲ་མོ་ཙམ་ཡང་མེད་པ་ཚང་མ་རྩ་མེད་གཙང་དག་ཞིག་ཟད་འགྲོ་གི་ཡོད་རེད། ཁྱོད་སྡིག་པ་བྱེད་བྱེད་ཉན་ཞིང་། སྡིག་པ་བྱེད་ཆེ་ཐིག་ཁོ་ནས་སྔོན་བསགས་ཀྱི་དགེ་བ་ལྟ་བུ་དང་བསོད་ནམས་འདྲ་བོ་ཕྲན་བུ་ཡོད་ཚད་ཐམས་ཅད་ལུས་རྟེན་འདིའི་ཐོག་ཕར་ཟད། རྩ་མེད་གཙང་དག་ཞིག་ཕར་ཟད། འོ་དེ་ཟད་སོང་བའི་རྒྱུ་མཚན་དེ་ཁྱོད་སྡིག་པ་བྱེད་ཆེ་དྲགས་ནས་དེ་ནི་དགེ་རྩ་ཐམས་ཅད་སྐྱོན་སོང་བའི་དང་འགྱངས་སོང་བའི་རྟགས་རེད་གསུངས་པ་རེད། ཁྱོད་སྡིག་པ་ཆེ་རུ་ཆེ་རུ་བྱེད་ཀྱིན་བྱེད་ཀྱིན་ག་ཚོད་སྡིག་པ་མང་པོ་བྱས་ན་དེ་ཙམ་ལམ་འགྲོ་ཆེ་བ། དེ་ཙམ་དགའ་བ་སྐྱིད་པ་ལྟ་བུ་དེ། ཁྱོད་ཀྱི་འཚོ་བ་བདེ་སྐྱིད་ཕུན་སུམ་ཚོགས་པ་ཉམས་སུ་མྱོང་བཞིན་གྱུར་པའི་རྣམ་སྨིན་གྱི་རྒྱུ། དགེ་བ་འདྲ་ཕྲན་བུ་ཡོད་དགོས་པ་ཁྱོད་སྡིག་པ་བྱེད་ཐེངས་ཁོ་ནས་ད་ལྟ་གི་ལུས་རྟེན་འདི་དང་ད་རྩ་མེད་གཙང་དག་བྱས་ནས་ཟད་པར་ཡོངས་སུ་བྱེད་དགོས་རྒྱུ་ཅན་གྱི་འོ་དེ་གི་རྟགས་ཡིན་དུས། ད་ཉི་མ་གཅིག་ལ་ཁྱོད་ཀྱི་འཚོ་བ་བདེ་སྐྱིད་དེ་ཟད་ཀྱི་རེད། གང་ཡིན་ཟེར་ན། ཚེ་རབས་སྔ་མ་རྣམས་སུ་བསགས་དགོས་པའི་དཀར་པོ་ལས་དགེ་བའི་ལས་ཕྲན་བུ་ཡོད་པ་ཐམས་ཅད་རྩ་མེད་གཙང་དག་ག་དུས་ཟད་ན། ཁྱོད་ཀྱི་བདེ་སྐྱིད་འཚོ་བ་ཟད་ཚར་བ། དེ་ཟད་ཚར་ནས་བཟུང་སྟེ་དེ་ནི་ཁྱོད་ཁ་མཐོ་ལ་བསྐོར། མགོ་མཐོ་བྱས་ཏེ་ད་རྡོ་རྗེ་དམྱལ་བ་བར་དུ་ལ་འགྲོ་རྒྱ་འགྲོ་གཅིག་མ་གཏོགས་གྱུར་པའི་ཁྱོད་ཁ་ཡར་བསྐོར་སར་གྱུར་པའི་ལམ། ཁྱོད་མཐོ་ས་མཐོ་ཙམ་ཞིག་ཟད་གྱུར་པའི་གི་ལས་དང་ད་རྐྱེན་ལ་སོགས་པ་ཐམས་ཅད་རྩ་མེད་གཙང་དག་རེད་ཚར་བ་ཡིན། མཐོ་རིས་མཐོ་ལ་བསྐལ་པ་མནར་མེད་པའི་གི་གནས་ལ་ཐར་དུས་མེད་པའི་གི་དེ་ནི་རྣམ་སྨིན་སྡུག་པོ་ངན་སོང་ཁྱད་པར་དུ་དམྱལ་བའི་གནས་སོགས་ལ་དེ་ནི་ལྷུང་འགྲོ་གི་རེད་གསུངས་པ་རེད། དེ་སྨིན་པའི་གི་རྟགས་རེད་གསུངས་རེད། སྨིན་པའང་ཡོད་དེ། དགེ་བའི་གི་ལས་ཕྲ་མོ། དེ་ནི་མྱོང་རྒྱུ་གི་ཕྲ་མོ་ཡོད་པ་ཚུན་ཆད་ནས་བཟུང་སྟེ་ད་འཕྲལ་དུ་སྨིན་ནས་ཚང་ཚད་རྩ་མེད་གཙང་དག་བྱེད་པའི་གི་དུས་སྐབས་འདྲ་པོ་དེ་ཁྱོད་ཀྱིས་སྡིག་པ་ཞིག་ཆེ་ཐིག་ཁོ་ནས་དེ་ནི་དགེ་རྩ་ཐམས་ཅད་རྩ་མེད་བྱས་ནས་ད་ལུས་རྟེན་འདིའི་ཐོག་ཏུ་ཡོད་ཚད་ཐམས་ཅད་སྨིན་ནས་དེ་གཙང་དག་རེད་གསུངས་པ་དེ་འདྲའི་གཅིག་གི་རྟགས་མཚན་ཡིན་པ་དེ་ཤེས་དགོས་ཀྱི་རེད་གསུངས་པ་ཅིག་འོ་ད་དེ་འདྲའི་གཅིག་གི་མཚམས་ལ་ང་རང་ཚོ་དེ་རིང་བཞག་ད་དེ་རིང་གི་ཕལ་ཆེར་སང་ཉིན་མེད་པ་ཞིག་གནངས་ཉིན་སྔ་དྲོ་དེ་ནི་ཆོས་ཐུན་གཅིག་བྱེད་པའི་གོ་སྐབས་ཅིག་རག་ན། དེ་ང་རང་ཚོ་གི་འདི་གི་ཁྲིད་རྐང་འོ་ད་ལྔ་པ་འདི་རྫོགས་ཐུབ་ས་རེད་བསམ་མི་འདྲ་ཅིག་འདུག་འོ་ཡ། ད་དེ་རིང་དེ་མཚམས་ལ་བཞག་རྒྱུ་དེ་འདྲ་ཡིན།